ཅི་ལ་ཡིན། འདྲ་མཉམ་རེད། རྒྱ་ཆ་ཤོད་དོ། ད་ཤོད་དོ་ཅི། ཁོ་འདྲ་མཉམ་རེད། ཁོ་སྐད་ཆ་ཡ་མ་བཤད་རོ། ཁྱོད་རང་མ་བཤད་རོ། མི་བཤད་མི་ཤེས། མི་བཤད་ཤེས་ཆེ་ན་བཤད་དོ། འདྲ་མཉམ་རེད། སྐད་ཆ་ཡ་མ་བཤད་དོ། ཅ་ཡང་ཅིག་བཤད་དོ་མི་ཤེས། མ་རེད། ད་ཁྱེད་ཅིག་སོང་ད། ངས་ཅི་ཟིག་བཤད་ཟེར། ཕོ་མོ་འདྲ་མཉམ་མ་རེད་ཟེར། ད་ཁོང་སང་ཙི་ཅིག་བཤད་ཀྱི་ད་ངས་འདྲ་ཁོང་ཕ་རེད་རེད་རེད། ད་ཁྱེད་གཉིས་འདི་ཕོ་མོ་འདྲ་མཉམ་རེད་ཟེར་གི་རེད་བ། རེད་ཟེར་བའི་གི་རྒྱུ་མཚན། རྒྱུ་མཚན་ཚང་མ་མི་རེད་ཡ། ཚང་མ་མི་རེད། སྐད་གྲགས་ཡོད་རེད། དེ་ཚད་དེ་སྐད་གྲགས་ཡོད། ཚང་མ་མི་རེད། རྒྱུ་མཚན་ཚང་མ་མི་རེད་ཟེར་གི། མ་རེད་མ་རེད། ད་རྫོགས་དང་ཐ་ན། ད་ཚད་ད་ཚད། ཨ་ལ་ངོ་མ་ད་སྐད་ཆ་ཅི་འདྲ་བཤད་གི་ཟེར་བ། བགྲོ་གླེང་གི་རྣམ་པ་འདྲ་ཟིག་སྐད་ཆ་བཤད་རེད། རེད་རེད་རེད། མ་གཞི། ཕོ་མོ་འདྲ་མཉམ་ཟེར་དུས་འདུག་སོང་། མ་གཞི་མི་ཡིན་པ་འདྲ་རེད། དེ་འདྲ་མཉམ་རེད། ཡིན་ན་ཡང་ཅིག་ད་སྤྱོད་པ་ལས་ཀ་ཡིན་ན་རེད། དེ་ག་ནང་བཞིན་གི་ཅིག་ཕྲག་ཏུ་བབས་པའི་འོས་འགན་རེ་ཡོད་རེད། མི་རེ་ལ། དེའི་འོས་འགན་ཐོག་ནས་ང་ཚོ་ཅིག་ཕོ་མོ་འདྲ་མཉམ་གི་ཐད་ནས་ད་ཅིག་སྲོལ་རྒྱུན་གི་ཐོག་ནས་མང་བ་ཟིག་ཕོ་མོ་འདྲ་མཉམ་ཡོང་ཐུབ་མ་རེད། དཔེར་ན་སྦ་ཟིག་ཕུལ་ན་སྦ་ཕོ་ཅན་དང་མོ་ཅན་ཟེར་གཉིས་ཡོད་རེད། ཅིག་སྦ་ཕུལ་ན་འོང་ཕོ་ཤུགས་དང་མོ་ཤུགས་ཟེར་སེམས་འདུག་གི་རྒྱུ་མཚན་མང་པོ་ཟིག་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ཕོ་མོ་འདྲ་མཉམ་གི་ཅིག་དང་ཐོག་ལ་ལ་དེ་ནས་ཡོང་དཀའ་ས་རེད་དྲན་ཟེར། དེ་འདྲ་རེད། ཨོ་རེད། ཁྱོད་ཤ་ཁུ་རྒྱུ་དེ་རང་གི་དབང་གི་འདྲ། དེ་འདྲ་མཉམ་ཡང་ཅིག་ཆུ་ལྡོག་ད་རེད། ངས་དེ་ན་དེ་མོ་ཟེར། ཁྱོད་ཤ་ཁུ་རྒྱུ་དེ་འདྲ་མཉམ་གི་དང་གི་ཤ་ཁུ་མེད། ཁྱོད་ཟེར་རྒྱུ་དབང་གི་གི་དང་ཤ་ཁུ། ངས་དེ་ན་དེ་མོ་ཟེར། ཨོ་རེད། དེ་རེད་དོ། ད་ཤེས་ད་ཤེས། ད་ཅི་ཟེར་ཤེས། ངས་ནི་ཅུང་བཤད་ཀྱི་མེད་ཁ། རེད་ན། མོ་གི་ཟེར་རྒྱུ་མོ་གི་ཟེར་རྒྱུ། འདི་ནི་ཚར་ཤོད། འདི་ནི་ཚར་ཤོད། མོས་ཟེར་རྒྱུ་དེ་ཕོ་མོ་འདྲ་མཉམ་ཟེར་རྒྱུ་དེ་མི་ཡིན་པ་འདྲ་ཧི་ཟེར། འདྲ་མཉམ་གི་རིགས་སུ་གཏོགས་ཁི་ཟེར། དེ་ལྟར། མི་རེད་ཟེར། འདྲ་མཉམ་ཅི་རེད་ཟེར་རེད། མོ་རང་གི་ཚང་མ་མི་རེད་ཟེར། མི་ཡིན་པ་འདྲ་གི། མི་ཡིན་པ་འདྲ་བ་ཙམ་གྱིས་གི་ཚང་མ་འདྲ་བ་མ་རེད། ཕྱོགས་རེ་འདྲ་བ་ཀུན་ལ་ཡོད། ཐམས་ཅད་འདྲ་བ་གང་ན་མེད་ཟེར་ནང་བཞིན་གི་ཕྱོགས་རེ་ཙམ་འདྲ་གི་རེད། ད་ཚང་མ་འདྲ་གི་མ་རེད། ད་འདྲ་མ་རེད་ཟེར་ཆོག་བུ་མོ་གཅིག་ཚབ་བཟོས་ནས་ཤུགས་རྒྱག་གི་རེད། བུ་མོ་གཅིག་ཚབ་བཟོས་ནས་འདི་ན་ཚབ་བཟོས་གི་རེད། ད་ང་རང་གི་ལྟ་ཚུལ་ཡང་འདི་མོ་ཟིག་རེད། ད་འདི་ཡང་ལྟ་ཚུལ་མི་30་བསམ་པ་30་རེད་ཡ། དེ་ཡང་ལྟ་ཚུལ་མང་བཟོ་རྒྱུ་རེད། ཡིན་ཡང་ངས་བལྟས་ན་ད་འདྲ་མཉམ་རེད་ཟེར་རྒྱུ་དེ་མོ་ཟིག་རེད། ཁོ་ན་མི་སོང་གོ་ག་དེ་ཡང་དེ་གནས་ལུགས་མེད་པ་མ་རེད། ངས་བལྟས་ན་དེ་ཡང་གནས་ལུགས་ཡོད་ཀྱི་རེད། ཨོ་ཡ། ངས་བལྟས་ན་འདྲ་མཉམ་རེད་ཟེར་ཁོང་གིས། ཨོ་ཡ། རྒྱུ་མཚན་ཅི་རེད། ད་མ་རེད། ད་འདི་རེད། མ་གཞི་ང་ཚོ་འདི་དུས་རབས་21་པའི་བུ་མོ་མང་བ་ཟིག་གི་ན་འདི་འདྲ་མཉམ་རྩོད་གི་ཡོད་རེད། ཡོངས་སུ་རྫོགས་པ་གི་འདྲ་མཉམ་གླེང་གི་ཡོད་རེད། བུད་མེད་ནང་གི་ཡོད། སྐྱེས་པ་ནང་གི་དེ་ག་ནང་བཞིན་གླེང་གི་ཡོད་རེད། ཡིན་ན་ཡང་ང་ཚོ་ཁ་ཚ་དགོས་གཏུགས་ཟེར་ན་ཆོག་གི། གང་ལྟར་དང་དང་མང་བ་ཟེར་ན་ང་ཚོའི་ཕོ་མོ་འདྲ་མཉམ་ཡོང་སྲིད་གི་མ་རེད། ཕོ་ལ་ཕོ་ལས་དང་མོ་ལ་མོ་ལས་ཟེར་གྱི་ང་ཚོ་ཨ་མྱེས་མང་བ་ཟིག་གི་བརྒྱུད་རིམ་གི་ཁྲོད་ནས་ལོ་རྒྱུས་དང་དེ་ག་ནང་བཞིན་གི་ཅིག་སྲོལ་རྒྱུན་མང་བ་ཟིག་ང་ཚོ་གི་ད་རྒྱུན་འཛིན་ཡེད་དགོས་ནི་རེད། ད་ཅིག་ཡིན་ན་མིན་ན་འདྲ་མཉམ་ཡིན་ཟེར། ད་ཅིག་བུ་མོ་ནང་གི་དེ་བཤད་སྲིད་གི་མ་རེད། དེ་ཡིན་ན་ཡང་བུ་འདྲ་ཟིག་ཡིན་ན་ཅིག་བུ་མོ་ཁྱིམ་ལས་དང་བུ་ཅིག་ས་ལ་འགྲོ་ནས་ད་ཅིག་སྒྱུར་བཟོ་རྒྱུ་ལ་སོགས་པ་དེ་འདྲ་གི་ཅིག་ད་ང་ཚོས་འབྲོག་ལས་ལ་གི་སྐད་ཆ་བཤད་ན་དེ་མོ་རེད། དེ་ག་ནང་བཞིན་གི་ཅིག་བུད་མེད་ཁོ་བུ་དང་འདྲ་མཉམ་དགོས་ཟེར་ནས་སྐད་ཆ་བཤད་བསྡད་པ་ཙམ་མ་ཡིན་པ། ཡང་ན་བུ་མོ་མོ་ལ་དེའི་ནུས་པ་ཡོད་ན་དེའི་ནུས་པ་དེ་སར་མངག་དགོས་པ་འདྲ་དེ་འདྲ་ཞིག་རེད་འདུག་དྲན། ཡིན་ན་ཡང་ད་སྔ་བུད་མེད་མང་པོ་ཟིག་གི་བུ་དང་བུ་མོ་འདྲ་མཉམ་ཡིན། ཁོང་ཚོ་ལ་བསམ་བློ་གི་འདུ་ཤེས་ཡོད། ང་ཚོ་ཚང་མ་སྨྲ་ཤེས་དོན་གོ་མིའི་རིགས་སུ་གནས་པ་ཡིན། ང་ཚོ་ཚང་མ་མི་ཡིན་པ་འདྲ་འདྲ་རེད་ཟེར་ནས་སྐད་ཆ་མང་པོ་བཤད་རེད། ད་དུང་ང་ཚོ་འདི་དགེ་རྒན་ཆེན་མོ་འཆི་མེད་གི་གསུང་རེད། དེ་ག་ནང་བཞིན་གི་ཕོ་མོ་འདྲ་མཉམ་བྱེད་དགོས་རེད། ང་ཚོ་བྱེད་བྱེད་རེད། ཡིན་ན་ཡང་བུད་མེད་ལ་དེའི་ནུས་པ་དང་འཇོན་ཐང་ཨང་གི་དེ་དུས་ནས་བསམ་བློ་གཏོང་དགོས་རེད། ད་མདང་དགོང་བཤད་པ་ནང་བཞིན་རེད། ང་ཚོ་ད་ལྟའི་དུས་རབས་ད་དུས་རབས་21་པ་ཐོན་ཚར་བ་རེད། དེའི་ནང་ནས་ད་སྔ་འདས་ཟིན་ལོ་དེའི་ཁྲོད་ནས་བུད་མེད་གཅིག་གིས་དེ་འདྲ་གི་ཅིག་རྒྱལ་ཁབ་སྤྱི་སྲིད་སྐྱོང་ནས་ད་ཅིག་བྱས་རྗེས་བཞག་པ་དང་དེ་ག་ནང་བཞིན་གི་ཅིག་བུད་མེད་གཅིག་གིས་ད་ཅིག་མཁས་པའི་དབང་པོ་ས་ཟིན་སོང་ནས་ད་དཔེར་ན་ང་ཚོའི་རྒྱ་གཞུང་ཡིན་ན་རེད། དེ་ག་ནང་བཞིན་གི་ཅིག་སྲིད་གི་ཕྱོགས་ནས་ཡིན་ན་ད་ཅིག་དེ་འདྲ་གི་ཅིག་གཙང་སྡེ་ཡིན་ན་རེད། དེ་འདྲ་གི་ཕྱོགས་ནས་གང་མང་ཟིག་བུད་མེད་ལ་གོ་སྐབས་མ་བྱིན་པ་མ་རེད། དེ་བས་ཀྱང་ད་ལྟའི་སྤྱི་ཚོགས་ནང་ལ་བུད་མེད་གོ་སྐབས་མ་བྱིན་པ་མ་རེད། ཡིན་ན་ཡང་བུད་མེད་ཁོ་མོ་མོ་རང་གི་ལས་ཀ་ཟེར་རེད། དེ་ལས་ལྷག་པའི་ལས་ཀ་ཀླད་པ་ལས་བརྒལ་བའི་ལས་ཀ་ཞིག་བུད་མེད་དེ་ག་ལས་ཐུབ་མ་རེད། དེ་ང་ཚོས་ཅིག་ལས་དབང་གི་གོ་སྒྲིག་བྱས་པ་ཡིན་རེད། དང་ད་ལ་ལ་ཟིག་ང་ཚོས་ལས་ཐུབ་མ་རེད། ངས་དེ་འདྲ་ཅིག་རེད་ཀྱང་། ཨོ་ཡ། ཁོ་རང་ད་གང་ལྟར་ན་དེ་བུད་མེད་ཀྱི་བ་གི་མ་རེད་ཟེར། ད་འདི་ཤ་ཁུ་རྒྱུ་ངས་བལྟས་ན་ཅིག་རང་གི་དབང་གི་འདི་རང་གི་ཅིག་ལས་དགོས་ནས་ཤ་བ་དེ་ཟེར་འོ་གི་བསམ་རྒྱུ་ཟིག་རེད། འཛི་མ་ཡང་ཁྱོད་འདྲ་མཉམ་མ་རེད་ཟེར་འོ། འདི་འདྲ་མཉམ་ཡིན་འདི་མིན་དེ་ཡང་ཤ་བ་རྡོག་རྡོག་ཁྱོད་ཤ་མ་ད་བསམ་གི་དེ་མོ་ཟིག་རེད། ངས་བལྟས་ན་དེ་མོ་ཟིག་རེད། ཁྱོད་འདྲ་མཉམ་མིན་གི། ད་འདི་ལས་ན་འདི་འདྲ་མཉམ་མ་རེད། འདི་འདྲ་མཉམ་དགོས་ཁྱོད་ཙམ་ཁྱོད་འདི་དབང་གི་ཟིག་ད་ཡང་ཅིག་རང་ལས་ཆོག་མི་ཆོག་ཟིག་དེ་སྐད་ཆ་མ་བཤད། ཁྱོད་འདྲ་མཉམ་གི། ཨོ་འདི་འདྲ་མཉམ་མ་རེད། འདི་འདྲ་མཉམ་རེད་ཟེར་རྒྱུ་དེ་ཅང་མོ་ང་ཅིག་ཡོད་དེ་ཆོག་གི། ཨོ་ཡ་རྒན་འདི་ན་ཚ། རྡོག་རྡོག་ཅིག་བཤད། རྡོག་རྡོག་ཅིག་མ་རེད་འདི་རེད། ང་གཉིས་མདང་དགོང་བཤད་ཡ་དེ། འདྲ་མཉམ་མི་དགོས་ཟེར་གི་ཡོད་མ་རེད། དེ་གསལ་བཤད་བྱེད་དགོས་རེད་ཤག་ང་ཅིག་གི་འདྲ་མཉམ་དགོས་གི། ཡིན་ན་ཡང་། ཁོ་རང་གི་ཅིག་ལྟོས་འཇོག་གི་སྟེང་ནས་བྱས་པ་ཡིན་ན། ལྷན་སྐྱེས་ཀྱི་ནུས་པ་སྟེང་ནས་བྱས་ན་འདྲ་མཉམ་བྱས་ན་ཡང་ཅི་མ་འདུག་ཡང་། དེ་འདྲ་ཅིག་ཡོད་རེད། དེ་སྟེང་ནས་འདྲ་མཉམ་ཡོང་ཡོད་མ་རེད། དཔེ་བྱས་ན་ང་ཚོ་སེམས་ཤུགས་ཀྱི་སྟེང་ནས་ཡིན་ན་འདྲ། ཅིག་བདེ་འཇགས་ཀྱི་སྟེང་ནས་ཡིན་ན་འདྲ། ཐོབ་ཐང་གི་སྟེང་ནས་ཡིན་ན་དེ་འདྲ་མཉམ་ཡོང་ཆོག་གི་རེད། ཡིན་ན་ཡང་ཁོ་རང་གི་ཅིག་ལུས་རྟེན་གྲུབ་ཚུལ་གྱི་སྟེང་ནས་ཡིན་ན་འདྲ། སེམས་ཁམས་ཀྱི་ནུས་ཤུགས་ཀྱི་སྟེང་ནས་ཡིན་ན་འདི་འདྲ་མཉམ་མེད་ཚར་དུས་དེ་ལ་བཙན་པོ་ཅིག་ཁྱོད་འདྲ་མཉམ་ཅིག་ཡོང་དགོས་ཟེར་ན། དཔེ་བཞག་ན་ང་ཚོ་འབྲོང་འདྲ་འདྲ་རྟ་འདྲ་འདྲ་དེ་འདྲ་ཅིག་སྒང་ལ་ཡིན་ན་རྒྱ་མ་200་གཅོག་ག་དེ་བཅག་བཀག་གི་ཆོག་གི་རེད་བ། དེ་ཆུང་ཆུང་དེ་ར་འདྲ་ཅིག་སྟེང་ལ་རྒྱ་མ་200་གཅོག་དགོས་ཟེར་ན་འདི་གཅོག་ག་ཡོད་མ་རེད། ཁོ་རང་གི་ནུས་པ་གི་སྟོབས་གི་རེད། དཔེ་བཞག་དེ་རེད། ང་ཚོ་འགན་འཁྲི་ཆེན་པོ་ཅིག་བུད་མེད་ཀྱི་སེམས་ཁམས་ཡོང་གི་བུད་མེད་ཀྱི་ལས་དོན་འདི་འདྲ་ཅིག་སྒང་ནས་དེ་འདྲའི་འགན་འཁྲི་ཆེན་པོ་ཅིག་བསྣན་པ་ཡིན་ན་དེ་གཅོག་གི་མ་རེད། དེ་གནོན་ཤུགས་ཆགས་གི་རེད། བུ་འདྲ་ཅིག་ན་ཁོ་རང་གི་སྙིང་སྟོབས་ཁོ་རང་ལྷན་སྐྱེས་ཀྱི་གྲུབ་ཚུལ་སྒང་ནས་དེ་གཅོག་གི་ཡོད་རེད། དེ་ཡིན་ས་དུས་ད་བུད་མེད་གཉིས་ཀ་གཅིག་ཡིན་ན་གཅིག་འདྲ་མཉམ་དགོས་ཟེར་ན་ཡང་ཁོ་རང་ཚོ་གནོན་ཤུགས་ཅིག་ལེན་ཡག་གི་ཉེན་ཁ་ཡོད་རེད་དེ། གནོན་ཤུགས་ཆེན་པོ་ཡོད་རེད་ཟེར། ཨོ་རེད། ད་ཁྱོད་འདི་ཤ་ཁུ་རྒྱུ་འདི་རྒྱ་མིའི་རྒྱུ་ཚིག་གི་ཁ་གྲངས་ནས་བཤད་ཐལ། ད་ངས་བལྟས་ན་དེ་འདྲ་མཉམ་ཟིག་འདི་རག་མི་ལས་གི་བསམ་གི། ངས་བལྟས་ན་ཨོ། དཔེ་བཞག་ན་ཁྱོད་ར་མ་ཟིག་ད་ཆི་ཟིག་རྟ་ཟིག་ད་དེ་ཉལ་ཟིག་ན་དེ་འདྲ་ཚུལ་དང་ངས་བལྟས་ན་དེ་ཆི་ཟིག་རོ། དེ་རག་ལས་མི་ལས་གི་བསམ་གི། རྒྱ་མིའི་རྒྱུ་ཚིག་གོ་ཁྱོད་འདྲ་འདི་ཆི་ཟིག་རོ། དེ་ཁ་ག་ཡིན་ཟེར་འོ་ག། དེ་འདྲ་མཉམ་མིན་ཟེར་འོ་ག། དེ་ཆི་ཟིག་ག་འདྲ་མཉམ་མིན་ནི་རེད། དེ་ཆུང་བ་ཅིག་ཡིན་ན། དཔེ་བཞག་ན་རེད་གོ། དཔེ་བཞག་ན་ལྷན་སྐྱེས་ཀྱི་ནུས་པ་ཟིག་ཡོད་ནི་རེད་ཟེར། ལྷན་སྐྱེས་ཀྱི་ནུས་པ་ཟིག་ཡོད་ནི་རེད་ཨ། དཔེ་བཞག་ན་ང་གཉིས། ཀྲི་ན་ལན་ཀྲི་ན་ལན་ཟེར་ཅེས་རྒྱ་རོ་ཅིག་ཆ་ཚང་ལོ། ཀྲི་ན་ལན་ཀྲི་ན་ལན། དཔེ་བཞག་ན་ང་ཆོ་ཅིག་དཔེ་ཟིག་འཇོག་ཨ། ད་བཟའ་ཚང་གཉིས་ཡོད་ཁ་ཅིག་ད། ད་རྒད་པོ་དེ་ཁུར་གི་ཅིག་སྙིང་སྟོབས་དང་ཁུར་གི་ནུས་པ་དང་མཐུན་པའི་སྒོ་ནས་ཕྱི་སོ་འགྱོ་རྒྱུ་ཅིག་སྒོར་མོ་བསགས་རྒྱུ་ནི་དེ་ང་ཅིག་གི་སྲོལ་རྒྱུན་གི་བུ་མོ་གི་ལས་ཀ་དེ་རེད་ཨ། བུད་མེད་དེ་ནང་ནས་འདུག་ནས་ད་རང་གི་བྱིས་པ་གཉོར་སྐྱོང་ཡེད་རྒྱུ་ཅིག་ཁྱིམ་ཚང་གི་ལས་ཀ་ལས་རྒྱུ་དེ་རེད་ཨ། ད་དཔེ་བཞག་ན་དེ་རིང་ནས་བ་ལས་རྒད་པོ་དེ་ང་ཁྱིམ་མ་འདུག་ཉ་གཉིས་གསོ་སྐྱོང་བྱས་ཁྱོད་ཕྱི་སོང་ན་སོང་ཟེར་ན། ཁྱོའི་སྙིང་སྟོབས་དང་ཁྱོད་ཀྱི་ནུས་པ་དེ་གི་འཇོན་གི་མེད་དུས་ཁྱོད་ལ་གནོན་ཤུགས་ཆེན་པོ་སླེབས་གི་རེད། དེ་ཉེན་ཁ་ཡོད་རེད། དེའི་སྟེང་ནས་ག་ལྷན་སྐྱེས་ཀྱི་ནུས་པ་གི་གྲུབ་ཚུལ་གི་སྟེང་ནས་ཁོ་འོས་འཚམ་གི་ལས་ཀ་བྱེད་ཡ་དེ་ཧ་ཅང་གི་ཡག་པོ་རེད། དེ་ང་རང་ཚོ་འདི་བུད་མེད་དེ་ལ་ཅིག་གར་སོ་ས་དམར་པོ་ནི་མགོ་ནང་གི་དེ་སྐད་ཆ་མ་རེད། མདང་དགོང་ང་གཉིས་བཤད་ཡ་གི་ཅིག་འདི་ཕོ་མོ་འདྲ་མཉམ་ཟེར་ཡ་དེ། ལྷན་སྐྱེས་ཀྱི་ནུས་པ་དང་འོས་ཤིང་འཚམ་པའི་ལས་ཀ་དེ་དངོས་གནས་དྲང་ནས་ཅིག་ལོ་རབས་ནས་ལོ་རབས་མང་པོ་ཅིག་ཉམས་མྱོང་སྒང་ནས་བརྒྱུད་ཡོང་ཅིག་གི་ལས་ཀ་ཅིག་རེད། ཡིན་ནའང་བུད་མེད་ཟེར་བ་དེ་ཉམ་ཆུང་ཆུང་བཏང་རྗེས་མ་རུ་མགོ་ནས་ཡ་དེ་ངས་ཟེར་གི་ཡོད་མ་རེད། དེ་ང་གཉིས་ཁྱོན་ནས་ཟེར་གི་ཡོད་མ་རེད། དེ་དོགས་སེལ་གྱི་ཡིན། ཨོ་རེད། ད་ངས་འདི་ཐམས་ཅད་ཐ། འདི་རང་གི་དབང་གི་འཛིན་གི་མགོ་ནས་ཆུ་ཤ་གོ་ག་ན་འདྲ་མཉམ་མིན་ད་འདྲ་མཉམ་ཡིན་གི་ངོ་ཤ་གི་མེད་བསམ་གི། ངས་དེ་ན་དེ་མོ་ཟིག་རེད། དཔེ་བཞག་ན་ཆུ་ཤ་གོ་ནོ། འདི་སྐྱེས་པ་ཚོའི་དབང་གི་འཛིན་རེད། དེ་མགོ་བོ་ཤ་གོ་ཙམ་འདི་སྐྱེས་པ་ཚོ་ཡིན་གཅིག་མིན་གཉིས་འདི་ལས་དགོ་ནི་རེད། འདི་བུད་མེད་གི་བ་ནི་མ་རེད། འདི་ཡིན་ན་འདྲ་མཉམ་མ་རེད་ཟེར། དེ་དང་ངས་ཆུ་དེ་ནི་ཤ་གི་མེད་བསམ་གི། ཁྱོད་དཔེ་བཞག་ན། ད་ང་ནི་ཁོ་རང་དེ་ཁྱོད་རང་ཡིན་ན་ལུས་རྟེན་བུ་མོ་ཅིག་རེད། བུད་མེད་ཅིག་རེད། ང་རང་བུད་མེད་ཅིག་གི་ངོས་ཐད་ནས་ད་ལྟའི་གི་གནས་བབ་ལ། ང་ལ་འདྲ་མཉམ་མེད་པའི་གི་གནས་ཚུལ་འདི་འདྲ་ཞིག་ཡོད་གི། ཁྱོད་དེ་ཤོད་ད་རེད་ཨ། དེ་གོ་རྒྱུ་ཡོད་གི། ཁྱོད་དང་ཁྱེད་རང་བུད་མེད་ཅིག་རེད་ཨ། ང་བུད་མེད་ཅིག་གི་ཡིན་པའི་ངོས་ཐད་ནས་ད་ལྟའི་སྤྱི་ཚོགས་འདི་ནང་ལ་ང་ལ་འདི་མོ་ཞིག་གི། ད་ཕོ་མོ་གཉིས་ཀྱི་བར་ལ་ང་ལ་ཅིག་འདྲ་མཉམ་གི་ཐོབ་ཐང་མེད་གི། འདི་སྟེང་གི་ང་འདྲ་མཉམ་མ་རེད་ཟེར་གི་ཡོད་གི་ཁྱོད། ཀྲི་ན་ལན་ཀྲི་ན་ལན། དེ་ངས་བལྟས་ན་ཅང་མེད་གི་བསམ་གི། རང་གི་ཕལ་ཆེར་དེ་རང་གི་སེམས་མ་ནུས་རྒྱུ་རེད་བསམ་གྱི་སོང་། དེ་རང་རང་བསམ་བློ་རེད་ཨ། དཔེ་བཞག་ན་ཁྱོད་སྐྱེས་པ་ཟིག་ཡིན་ན་ཡང་ཆོག་གི། ཁྱོད་འདི་བསམ་ཚུལ་དེ་བསམ་བློ་དེ་རྒྱ་ཆུང་སོང་ན་ཁྱོད་དང་བུད་མེད་དེ་ཁྱོད་ཅིག་ཆི་ཟིག་གོ་ནི་རོ། ཁྱོད་འདྲ་མཉམ་མིན་ཟིག་གོ་ནི་དེའི་བསམ་ཚུལ་དང་གཅིག་རེད། གཙོ་བོ་རང་གི་སེམས་མ་རག་ལས་ནི་རེད། ངས་འདི་བྱ་བ་འདི་སྒྲུབ་ན་ངས་ཡིན་གཅིག་ཡང་སྒྲུབ་ཐུབ། ངས་འདི་བ་བསམ་གྱི་ཟེར་ན་དེ་གཅིག་རེད་ཨ། དེ་སྐྱེས་པ་ཟིག་ཡིན་ནི་ཡིན་དགོས་ངེས་པ་མེད་གི་བསམ་གི། དེ་མོ་ཟིག་རེད། དེ་རེད། དེ་ང་ཆོ་གི་བུད་མེད་གི་དེ་འདྲ་མཉམ་མ་རེད་ཟེར་གོ་ནི་ལྷན་སྐྱེས་ཀྱི་སྟེང་གི་བཤད་ཁོ་ནི་རེད་ན། ཡང་བུད་མེད་ཡང་མཐོང་ཆུང་ར་བརྙས་བཅོས་ཡིན་གྱི་མགོ་ནན་གྱི་གི་དེ་མོའི་སྐད་ཆ་བསམ་བློ་གང་ཡང་མ་རེད། ཡང་ལྷན་སྐྱེས་ཀྱི་ནུས་པ་ཟིག་ཡོད་རེད། དེ་འདྲ་མཉམ་ཡོང་དགོས་དང་ཡོང་དགོས་མ་རེད། ཆོས་ཉིད་ཀྱི་གནས་སྟངས་ཤིག་རེད། རེད་ཨ། ཆོས་ཉིད་ཀྱི་གནས་སྟངས་ཅིག་ལ་འགྱུར་བ་གཏོང་དགོས་ཙང་དེ་ཐུབ་གི་མ་རེད་བ། དཔེ་དེ་རེད་ཡ། རེད་རེད། ད་འུ་གཉིས་ཤ་ཁུ་ཅོ་ངས་འདྲ་མཉམ་ཡིན་ཟེར་བ་ཁྱོད་འདྲ་མཉམ་མིན་ཟེར་བ་ག་ད་དེའི་སྟེང་ནས་ངས་ཡང་ཁྱོད་འདི་རང་གི་བསམ་ཚུལ་རྩུབ་གི་རེད་ཟེར་ནོ་རོ། ཁྱོད་ཡང་ངའི་བསམ་འོ་འདི་ངས་བལྟས་ན་འདི་མོ་འདྲ་མཉམ་མ་རེད་ཟེར་རྒྱུ། ངས་བལྟས་ན་འདྲ་མཉམ་རེད་ཟེར་རྒྱུ། ད་འདི་ཐུག་དོ་ག་ད་དོན་ངོ་མའི་འདྲ་མཉམ་རེད་དང་འདྲ་མཉམ་མ་རེད་སོ་སོ་རག་ལས་འདྲ་ཟེར་སེམས་མ་རག་ལས་ནི་ཟེར། ད་རེས་ངས་བལྟས་ན་དེ་མོ་ཟེར་རེད། ད་ལྟའི་ང་ཚོའི་བོད་པ་གི་སྤྱི་ཚོགས་གི་ནང་ཁོར་ཡུག་མང་བ་ཟེར་ན་ཕོ་མོ་འདྲ་མཉམ་ཡོད་མ་རེད། དྲང་མོ་ཡིན། སྐད་ཆ་ང་ཚོ་ཁ་བསྡུ་ཡིན་རེད་ན། འདྲ་མཉམ་མེད། འདྲ་མཉམ་ཡིན་མ་རེད། ཡ་འདྲ་མཉམ་མེད། འདྲ་མཉམ་ཞིག་ཡོད་མ་རེད། སྐྱེས་པ་གི་ཞིག་ཡོད་མ་རེད། ད་སྐྱེས་པ་ངོས་ནས་བསྡུས་འགྲོ་རེད། ཡིན་ན་ཡང་བུད་མེད་དག་གིས་ཡང་ང་ལ་འདྲ་མཉམ་དགོས་ཟེར་ནས་ཁ་གི་བཤད་པ་ཙམ་མ་ཡིན་པ། ཁོ་མོ་རང་གིས་ཀྱང་ལས་ཀ་མང་བོ་ཟིག་ལས་དགོས་ཤོག་དྲན་གྱི་འདུག་དྲན་གྱི་ཁ་རུ། ངལ་རྩོལ་འདྲ་མཉམ་ཡིན། ཕོ་མོ་འདྲ་མཉམ་ཡིན། ངས་བྱིས་པ་མི་ལྟ། བྱིས་པ་ཕ་ར་རྒྱང་ལ་བཏང་། ཁྱོད་ཀ་མི་ལྟ་གི་ངས་མི་ལྟ་ཟེར་དེ་འདྲའི་གི་མགོ་ནས་འདྲ་མཉམ་རྩོད་རྒྱུ་མང་གི་དྲན་རེད། མ་གཞི་འདྲ་མཉམ་ཟེར་གྱི་དེ་ང་ཚོས་ད་ཅི་རིགས་གཅིག་པའི་སྒོ་ནས་བཤད་ན་ད་ཁྱོད་ཟེར་བ་ནང་བཞིན་རེད། ང་ཚོ་ཚང་མ་མི་རེད། འདྲ་མཉམ་མི་ཟེར་ཅི་རེད་ཟེར་དེ་འདྲའི་གི་སྐད་ཆ་བཤད་སྲོལ་ཡོད་རེད། དེ་ཡིན་ན་ཡང་ང་ཚོ་དེ་རིགས་ཙམ་ཟིག་རེད་མིན་ནི་ང་ཚོ་འདྲ་མཉམ་ལྟེ་བོ་ངོ་མ་དེ་ང་ཚོ་ད་རུང་རྙེད་མེད་པ་རེད། ང་ཚོ་ད་ར་བ་དེ་དུས་རབས་21པའི་ནང་མི་མང་པོ་ཞིག་གི་ཕོ་མོ་མང་པོ་ཞིག་གི་མོ་ཡིན་ན་རེད། ཕོ་ཡིན་ན་རེད། ཕོ་མོ་འདྲ་མཉམ་དགོས། ཕོ་མོ་པ་ཁོང་ཚོ་གི་རྒྱུ་མཚན་ཅི་རེད། ད་ཅི་མ་གཞི་གི་ང་ཚོའི་འདི་སྡེ་དམངས་ནང་ནས་ཡིན་ན། བུད་མེད་མི་སྐྱེ་རིགས་ནི་བཟང་མོ་སྐྱེ་ཟེར་ཡ་དེ་དེ་འདྲ་གི་ཅི་ད་ཅི་གཞུང་དང་བསྟན་བཅོས་ནང་ནས་བུ་དེ་བུད་མེད་དེ་ཅི་རིགས་དམན་པའི་གི་ད་ཅི་དེ་འདྲ་ཟེར་ན་གནས་ཆུང་གི་སྐད་ཆ་འདྲ་རེད། དེ་ཅི་ཟེར་ན་རང་གི་ད་ཅི་ཨ་མ་འོང་རིགས་དམན་རེད་ཟེར་ན་ཅི་བཙོག་ཁ་འདྲ་རེད། དེ་ཡིན་ན་ཡང་ད་ང་ཚོས་ད་དང་ད་ལ་ལ་ཟེར་ང་ཚོས་ཁས་མི་ལེན་ས་འཇོག་ནི་མ་རེད། དེ་མོ་ཟིག་རེད། དེ་རྒྱུ་མཚན་ཅི་ངེད་གཉིས་ཀྱི་སྐད་ཆ་བཤད་ན་ཕོ་མོ་འདྲ་མཉམ་ཡོང་སྲིད་གི་མ་རེད་ཟེར། ཡོང་ཐུབ་ཡོང་ཐུབ་མ་རེད་ཟེར། རེད་དེ། མ་རྩ་ཡོང་ནི་མ་རེད། འདྲ་མཉམ་མིན་ཟེར་འདྲ་ད་ཁྱོད་འདྲ་མཉམ་འདི་ཡོང་ནི་མ་རེད་ཟེར། ད་ཅི་ཟེར། ཡོང་རྒྱུ་ཡོད་མ་རེད་ཟེར། ཡོང་རྒྱུ་ཡོད་མ་ཟེར། ངས་དེ་ན་ཡོང་རྒྱུ་ཡོད་རེད་ཟེར། རང་རང་གི་སེམས་མ་རག་ལས་འདྲ་བསམ་འདྲ་ད། ངས་དེ་ན་ད་ཁྱོད་ཐམ་ཤ་ཁུ་རྒྱུ་ངས་ཡང་དེ་ཟེར་ད་མི་འགྲིག་གི་དེ་བཤད་ནི་མ་རེད། རང་གི་བསམ་བློ་དེ་འདྲ་ནི་མ་རེད། རང་རང་སོ་སོ་བསམ་ཚུལ་གཅིག་ཡོད་འདྲ། ད་ང་ཚོ་ཚང་མ་ཅི་དམ་པའི་ལྷ་ཆོས་ཁས་ལེན་མཁན་རེད། དེའི་ནང་ནས་ང་ཚོ་ཆགས་མེད་སྡེ་དམངས་ནང་ནས། མ་རེད། མ་རེད། ངས་ཁྱོད་ཟེར། རེད། བུད་མེད་མི་སྐྱེ་རིགས་ནི་བཟང་པོ་སྐྱེ་ཟེར་གྱི་དེ། དེའི་ཚིག་འབྲུ་དེ་ལ་བསམ་མནོ་ཅིག་གཏོང་ད། ང་ཚོ་ག་གེ་ཤེས་འདུག་གི་མ་རེད། ཁོ་ཟེར་ན་ད་ལྟ་མ་ཟེར་སྐད་ཆ་རྡོག་རྡོག་བྱ། ཁྱོད་རང་ངོས་ནས་ན་ཕོ་མོ་འདྲ་མཉམ་ཟེར་གི་དེ་འདི་ཤེས་མི་བཏང་འཇོག་གོ། ཆི་ཟིག་གི་འདྲ་མཉམ་འཇོག་གོ། ལས་ཀ་ཡོངས་སུ་རྫོགས་པ་ཚང་མ་འདྲ་མཉམ་འཇོག་དགོས་འདྲ་དང་། ཡང་ན་ང་ཚོ་གཟུགས་པོ་རང་སྟེང་དང་ཆ་ཡོངས་སུ་རྫོགས་པ་ཚང་མ་འདྲ་མཉམ་འཇོག་དགོས་འདྲ། ཡང་ན་བསམ་བློ་གི་ནུས་པ་ཙམ་གྱིས་འདྲ་མཉམ་འཇོག་དགོས་གི། ད་ཆི་ཟིག་གི་སྟེང་གི་འདྲ་མཉམ་རེད་མི་ཉན་ཁྱབ་ཡོད་གི་རེད་ཡ། དེ་ལྟ་རྒྱུ་ཟིག་གོ། རེད། མ་གཞི་གི་ང་ཚོ་འདི་ད་ཅི་སྔ་ཆོས་ཡིན་ན་འདི་ང་ཚོ་ནུབ་བྱང་སོགས་གི་དགེ་རྒན་མོ་ཨ་ཟེར་གི་བུད་མེད་འདྲ་མཉམ་དེ་ནི་སྐད་ཆ་བཤད་པ་རེད། སྐད་ཆ་གང་འདི་དེ་བཤད་ཟེར་ན། ཅིའི་ཕྱིར་དུ་དེ་སྐད་ཆ་དེ་བཤད་དགོས་རེད་ཟེར་ན། ད་ང་ཚོ་ཅི་སྔ་ཆོས་གི་ལུགས་སྲོལ་མང་ང་ཟེར་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཕ་མ་ནང་གི་ཅི་བུ་གྲྭ་པ་གཏོང་རྒྱུ་དང་བུ་ལ་རིག་གནས་སྦྱོང་བྱེད་རྒྱུ་དང་བུ་མོ་ནང་དུ་ཅི་འབྲོག་ལས་གི་ལས་ཀ་མ་གཏོགས་ཅི་རིག་གནས་གི་ཁོར་ཡུག་མི་བསྐྲུན་རྒྱུ་དེ་འདྲའི་གི་གོམས་གཤིས་ངན་པ་མང་པོ་ཡོད་རེད། དེ་དག་ལ་ཁ་ནས་ཅི་བུད་མེད་དག་ཀྱང་ཡ་ཅི་ད་ལོང་བུ་རེད། དེ་འདྲའི་གི་ཅི་བུ་མོ་འདྲ་མཉམ་དགོས། ང་ཚོ་ཡང་རིག་གནས་གི་ཁོར་ཡུག་ཟིག་བསྐྲུན་དགོས་ཟེར། དེ་འདྲའི་གི་དེ་ནི་སྐད་ཆ་ཡག་མོ་རེད། དེ་དུས་སུ་དང་གང་ཟག་སུ་ཡིན་ན་རིག་གནས་གི་ཁོར་ཡུག་བསྐྲུན་དགོས་རེད། དེ་དྲང་མོ་བཤད་ན་ཕ་མ་ནོར་བ་རེད། ཕ་མ་གིས་ད་ཅི་གུས་བཀུར་རྒྱུ་མཚན་གི་ཅི་གྲྭ་སྔ་ཆོས་ཅི་ད་ཅི་འོ་དེ་གྲྭ་པ་བཟོ་གི་ཡོད། འོ་དེ་ལ་ཤེས་ཡོན་ཡོན་ཏན་ཟིག་ཡོད་དགོས་རྒྱུ་ཟིག་ད་བུ་མོ།